འདི་རྡོ་གཅིག་གི་ཡ་ར་རང་བཞག་ཡོད་ནི་མཆོད་རྟེན་ཟེར་གོ་ནི་རེད། ད་འདི་བོད་བཙན་པོའི་སྐབས་ཀྱི་མཆོད་རྟེན་ཡིན་ནོ། ད་བོད་ཀྱི་མཁས་པ་མང་ང་གི་ངོས་འཛིན་བྱེད་གོ་ནི་དེ་མོ་ཟིག་རེད། ད་ནི་ད་འདི་ད་ལྟ་འདི་ནི་ལྷ་ས་གྲོང་ཁྱེར་སྙེ་མོ་རྫོང་། སྙེ་མོ་རྫོང་གི་རྫོང་གྲོང་དང་ཐག་ཉེ་བའི་ས་ཆ་འགྲོ་བ་དགོན་ཟེར་གྱི་ཨ་ནེ་གི་དགོན་པ་ཟིག་ཡོད་གི། དེའི་ནང་ན་ཡོད་ནི་མཆོད་རྟེན་འདི། ད་འདིའི་མཆོད་རྟེན་འདི་ད་ད་ལྟའི་བར་དུ་ཉམས་ཆག་སོགས་མེད་ནི། རྡོ་གཅིག་གི་ར་དཀྲུག་མར་བཞག་བཏང་བ་ནི་འདི་མོ་གི་ཐ་ན་ཆོས་འཁོར་ཐམས་ཅད་ཀྱང་འཐོར་མེད་ནི་དེ་མོ་གི་ངོ་མཚར་རི་མཆོད་རྟེན་ཡག་པ་ཟིག་རེད། ད་སྤྱིར་བཏང་བོད་ཁམས་སུ་དེ་ནི་བཙན་པོའི་སྐབས་ཀྱི་ཡིན་ཤག་ཤག་གི་ད་རྡོ་ཡི་མཆོད་རྟེན་ཟིག་གི་མང་ང་ཟིག་ཡོད་པ་མ་རེད། དེ་ནི་སྐོར་ཟིག་དེ་ནི་ད་བསམ་ཡས་དང་ཐག་ཉེ་བའི་ཟུར་མཁར་རྡོ་ཡི་མཆོད་རྟེན་རྣམ་པ་ལྔ་ཟེར་རྒྱུ་དེ་ཆ་རེད། དེའི་འཕྲོ་ནས་ཟངས་རི་རྫོང་གི་ཟངས་རི་མཁར་དམར་གི་མཐའ་སོ་གི་ད་དེའི་ཡར་ཀླུང་གཙང་པོ་ལྷོ་རྒྱུད་ཀྱི་དེའི་ཐང་ཟེར་ན་ཡོད་ནི་རྡོ་ཡི་མཆོད་རྟེན་གཅིག་ཡོད་ནི་རེད། དེ་ལས་གཞན་པ་ད་ལྟ་སྐྱིད་གྲོང་རྫོང་གི་སྐྱིད་རོང་གྲོང་རྡལ་གྱི་ཁ་ཞབས་ན་ཡོད་ནི་ཡང་ད་རྡོ་ཡི་མཆོད་རྟེན་གཉིས་འདྲ་ཟིག་ཡོད་ཁོ་ནི་རེད། ད་ཐམས་ཅད་ཀྱི་ནང་ནས་ད་ཆེས་ཆེ་ཤོས་ཡག་ཤོས། དེ་ནས་གཏོར་སྐྱོན་ཐེབས་མེད་པ། ད་འདི་ཕལ་ཆེར་ཡིན་ས་གི། ད་ལྟ་འདིའི་རྡོ་ཡི་མཆོད་རྟེན་འདི་ད་ལྟས་གི་ལྟས་གི་ད་ཞིག་གི་ལྟ་བས་མི་ངོམས་པ་དེ་མོ་ཟིག་རེད། དེའི་ལྟག་ཀ་ན་ཡང་འདི་མོ་གི་རྡོ་གི་དུང་དཀར་ཟེར་ན་ཟིག་ར་ཡོད་གི། དེ་ཡང་དེ་དང་དུས་མཉམ་པ་ཟིག་ཡིན་ཟེར་བཤད་གོ་གི།